ཨ་རིའི་ནིའུ་ཡོག་གནས་བཞུགས་བུ་མོ་ཚེ་རིང་སྒྲོལ་དཀར་ལགས་ནས་ཨ་ནི་ཚེ་འདས་ཕ་བློ་བཟང་བསྟན་འཛིན་ལགས་ཀྱི་89་གི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་བའི་ཆོས་འཁོར་དང་པོ་བསྐོར་བའི་གནས་ཀྱི་ཉེ་འཁོར་ལ་ཨ་ནི་ཁྱིམ་ཚང་ཉམ་ཐག་སྐྱོ་བོ་མི་200་ཙམ་ལ་འདུག་ཟས་སྦྱིན་བཏང་ཡས་ཀྱི་འདུག་ཟས་སྦྱིན་བཏང་ཡས་འདུག་གྲ་སྒྲིག་བྱེད་བཞིན་པ་དང་། དེ་ནས་ད་ལྟ་ཝཱ་ར་ཎ་སིའི་ཉེ་འཁོར་ལ་ད་དཔེ་གྲང་ངར་ཆེན་པོ་ཞུ་ཡོད་དུས་སྒང་ལ་ཨ་ནི་མི་80་ཙམ་ལ་འདུག་སེ་ཅིག་སུའི་ཊར་དང་དེ་ཚོ་འདུག་སེ་ཉོས་ཡོད་རེད། དེ་ནས་ད་ལྟ་སྲང་ལམ་ཁུལ་ལ་ད་མི་40་ཙམ་ལ་ཨ་ནི་ལམ་ཁ་ལ་ཉལ་བསྡད་མཁན་དང་དེ་འདྲས་ལ་ཨ་ནི་ཀམ་བལ་ལྭ་བ་འདུག་སེ་ཅིག་སྦྱིན་ཡས་དང་། དེ་ནས་ཁྱིམ་ཚང་10་ཙམ་ལ་ནི་སྐམ་ཟས་སྦྱིན་ཡས་དེ་འདྲ་བྱུང་སོང་། དེ་ཚོ་ཚང་མ་ནིའུ་ཡོག་གནས་བཞུགས་བུ་མོ་ཚེ་རིང་སྒྲོལ་དཀར་ལགས་ནས་ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཨ་ནི་ཨ་སྒོར་300་ཙམ་འདུག་སེ་བཏང་འདུག་དེ་ཡང་ཨ་ནི་ང་ཚོ་བྱམས་སྙིང་རྗེ་ཚོགས་པའི་ཚོགས་མི་རྣམ་པ་ཨ་ནི་གོ་བསྡུར་བྱས་ཨ་ནི་འདུག་སེ་ཅིག་ཝཱ་ར་ཎ་སི་གི་སྲང་ལམ་ཉེ་འཁོར་དང་ཨ་ནི་སར་ནཱཐ་གི་ཉེ་འཁོར་ལ་འདུག་སེ་ཟས་སྦྱིན་བཏང་ཡས་དང་ཨ་ནི་སྐམ་ཟས་སྦྱིན་ཡས་དང་ཨ་ནི་སུའི་ཊར་འདུག་སེ་ཅིག་སྦྱིན་ཡས་བྱས་ཨ་ནི་ཀམ་བལ་ལྭ་བ་དེ་འདྲ་སྦྱིན་ཡས་བྱས་ཨ་ནི་ད་ལྟ་ང་ཚོ་འདུག་སེ་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་རིའི་ནིའུ་ཡོག་གནས་བཞུགས་བུ་མོ་ཚེ་རིང་སྒྲོལ་དཀར་ལགས་ནས་རང་ཉིད་ཀྱི་ཕ་ཚེ་འདས་བློ་བཟང་བསྟན་འཛིན་ལགས་ཀྱི་89་ཉིན་མོ་འདི་ལ་ད་ལམ་ཁ་ལ་བསྡད་མཁན་ལ་ཨ་ནི་སྐམ་ཟས་དང་ཞལ་ལག་བཅས་ཀམ་བལ་འདུག་སེ་བྱུང་སོང་། གནམ་གཤིས་གྲང་ངར་རེད་འདི་ལ་ད་འདུག་སེ་དཔེ་ཕན་པོ་ཞིག་ཞུ་ཡས་ཡིན། ཕ་བློ་བཟང་བསྟན་འཛིན་གྱི་89་ཉིན་མོ་དང་སྟབས་བསྒྲིགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་བའི་གནས་ཀྱི་ཉེ་འཁོར་ལ་ཨ་ནི་མི་200་ཙམ་ལ་ཨ་ནི་ཟས་སྦྱིན་བཏང་ཡས་ཀྱི་བརྙན་ཐུང་རེ་ཞིག་ཞུ་ཡས་ཡིན། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་ཨ་ནི་འདུག་སེ་ཅིག་ཨ་ནི་ཞལ་འདེབས་འདུག་སེ་གནང་སོང་། ཨ་ནི་ཨ་སྒོར་300་ཐམ་པ་ཅིག་གནང་སོང་། ཨ་ནི་ཟས་སྦྱིན་བཏང་ཡས་རེད། ཁྱིམ་ཚང་10་ཙམ་ལ་སྐམ་ཟས་སྦྱིན་ཡས་དང་། དེ་ནས་མི་ཚང་40་ཙམ་ལ་འདུག་སེ་ཅིག་ཀམ་བལ་འདུག་སེ་སྤྲད་ཡས་ལ་སོགས་པ་ཨོ་དེ་འདྲས་བྱུང་སོང་ཟེར་ཞུ་ཡས་ཡིན། སྦྱིན་བདག་རྣམས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། མོ་དང་སྟབས་བསྒྲིགས་ནས་ཨ་ནི་སར་ནཱཐ་ལ་ཉམ་ཐག་རྣམས་ལ་ཟས་སྦྱིན་བཏང་ཡས་དང་། དེ་ནས་ད་ལྟ་ཝཱ་ར་ཎ་སི་ལ་གྲང་ངར་ཆེན་པོ་ཞུ་ཡོད་དེ་ལམ་ཁ་ལ་ད་ཉལ་བསྡད་མཁན་གྱི་འདུག་སེ་ཉམ་ཐག་དབུལ་ཕོངས་དེ་ཚོ་ལ་འདུག་སེ་ཅིག་ཨ་ནི་གྲང་ངར་ལས་སྐྱོབ་པའི་དོན་དག་ལ་འདུག་སེ་ཀམ་བལ་ལྭ་བ་དེ་འདྲས་འདུག་སེ་ཅིག་བཏང་ག་ཁོང་ཚོ་ལ་འདུག་སེ་ཅིག་ད་སྤྲད་དོན་དག་འདུག་སླེབས་བསྡད་ཡོད། ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་དང་ཨ་ནི་འབུམ་རམས་པ་བཀྲ་ཤིས་ཚེ་རིང་ལགས་ང་ཚོ་འདུག་སེ་ཅིག་སླེབས་བསྡད་ཡོད་ཟེར་ཞུ་ཡས་ཡིན། ད་འདུག་སེ་ཅིག་སར་ནཱཐ་གཡས་གཡོན་དང་འདུག་སེ་ཅིག་ཝཱ་ར་ཎ་སི་གི་རྒྱལ་ས་གི་སྲང་ལམ་གཡས་གཡོན་ལ་འདུག་སེ་ད་གཡས་གཡོན་ལ་འདུག་སེ་ཅིག་ད་ཀམ་བལ་འདུག་སེ་སྤྲད་བྱུང་སོང་། གནམ་གཤིས་གྲང་ངར་དེ་འདྲ་ལ་ད་འདུག་སེ་དཔེ་ཕན་པོ་བྱུང་སོང་ཞུ་ཡས་ཡིན།